བདེ་མོ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ཐོག་མར་གཞིས་བྱེས་བོད་མི་ཡོངས་དང་ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་ཞི་ཅིན་ཕིང་ཨུ་རུ་སུ་གི་ནང་ལ་ཉི་མ་གསུམ་གྱི་རིང་ལ་རྒྱལ་དོན་སྐོར་སྐྱོད་ཀྱིས་ཕུའུ་ཀྲིན་དང་ཐུག་འཕྲད་བྱས་ཡོད་པ་དེའི་མཚོན་དོན་ལ་སོགས་པའི་བརྗོད་གཞི་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ད་སྐབས་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་འཚོགས་བཞིན་པ་ནང་བཞིན། བོད་དོན་གྱི་འཐབ་རྩོད་ལ་རྒྱུན་རིང་པོ་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པི་ལོ་སི་ལ་གཞུང་འབྲེལ་ཐུགས་རྗེ་ལེགས་གསོལ་ཞུ་རྒྱུའི་གྲོས་ཆོད་ཅིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་འདིའི་སྐོར་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་འདིའི་ནང་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་གདན་འདྲེན་ཞུས་ཏེ། གཞུང་འབྲེལ་སྤྱི་འཐུས་གྲོས་ཆོད་དེའི་མཚོན་དོན་དང་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཨ་ནི་བཀྲ་ཤིས་བདེ་ལེགས་དང་ང་ཚོའི་ཀུན་གླེང་ལ་ཕེབས་པར་དགའ་བསུ་ཞུ་གི་ཡིན། སྒྲོལ་མ་ཚེ་རིང་ལགས། ད་སྤྱིར་བཏང་ཡིན་ན་ང་ཚོའི་འཛམ་བུ་གླིང་གི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནང་ལ་ཆབ་སྲིད་པ་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་པ་རེད། ད་ཐེངས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་ལྕམ་ནན་སི་པི་ལོ་སི་དམིགས་སུ་བཏོན་བྱས་དེ་ལ་ཐུགས་རྗེ་ལེགས་གསོལ་གྱི་སྤྱི་མོས་གྲོས་ཆོད་ཅིག་གཏན་འབེབས་བྱས་ཡོད་པ་འདིའི་མཚོན་དོན་ལབ་ན་འདྲ། གལ་འགངས་ཀྱི་རྒྱུ་རྐྱེན་དེ་ག་རེ་ལ་ཐུག་ཡོད་ན། རྩ་བའི་གི་བོད་མི་རིགས་ཀྱི་འཐབ་རྩོད་དེ་བདེན་པ་དང་འཚེ་མེད་ཞི་བའི་འཐབ་རྩོད་ཅིག་ཡིན་དུས། དེ་ལ་ཡ་ཆབ་སྲིད་པ་རྒྱབ་སྐྱོར་གནང་མཁན་སྣ་མང་ཞིག་ཡོད་རེད། ཡིན་པ་ཡིན་ནའི་གི་དེའི་ནང་ནས་འབུར་དུ་ཐོན་པ་དེ་སུ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ཆགས་ཀྱི་ཡོད་རེད། ད་གྲོས་ཚོགས་ནང་ལོགས་ལ་ཡ་བགྲོ་གླེང་ནང་ལ་ཡ་སྤྱི་འཐུས་མང་པོ་ཅིག་གིས་དེའི་ཐོག་ལ་ཡ་དགོངས་ཚུལ་གསུངས་པ་ནང་བཞིན། ང་ཚོའི་ཆབ་སྲིད་པ་མི་སྣའི་ནང་ལ་གི་ཁྱད་པར་ཡོད་རེད། ཁག་ཅིག་ཨ་ནི་ཅིག་གཞུང་འཛིན་ལ་མེད་པའི་སྐབས་ལ་རྒྱབ་སྐྱོར་ཅིག་དང་། གཞུང་འཛིན་ལ་ཡོད་པའི་སྐབས་ལ་ཡང་རྒྱབ་སྐྱོར་གནང་མ་ཐུབ་པའི་གནས་སྟངས་དེ་འདྲ་བྱས་སྟབས་བསྟུན་བྱས་ཕེབས་མཁན་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་གི་ལྕམ་སྐུ་ནན་སི་པེ་ལོ་སི་འདྲ་པོ་ཆ་བཞག་པ་ཡིན་ན། ཁོ་རང་ཨ་ནི་ཅིག་གཞུང་འཛིན་ནང་ལ་ཡོད་པ་ཡིན་ནའི་རེད། གཞུང་འཛིན་ནང་ལ་མེད་པ་ཡིན་པ་ཡིན་ནའི་རེད། ག་དུས་ཡིན་ནའི་གི་བོད་མི་རིགས་དང་བོད་མི་རིགས་ཀྱི་འཐབ་རྩོད་ལ་ཡང་ཨ་ནི་རྦད་དེ་སྙུག་བསྲིངས་བྱས། ཨ་ནི་རྒྱུན་མ་ཆད་པ་བྱས་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་དུས། དེའི་ཐོག་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་ཁོ་རང་གི་ཐོག་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཨ་ནི་གྲོས་འཆར་ཅིག་བསྣམས་ཕེབས་ཡའི་རྒྱུ་མཚན་གཅིག་འདི་རེད་ཞུ་གི་ཡོད། གཉིས་པ་དེ་ལ་ཡ་ད་མང་པོ་ཅིག་ལས་ཐོག་ཡིན་པའི་སྐབས་དེ་ལ་ཡ་སོ་སོ་མ་འོངས་པ་ལ་དེ་འདྲ་ཅིག་བྱེད་ཀྱི་ཡིན་མིན་གྱི་ཐག་གཅོད་མེད་པའི་ཐོག་ནས་ཨ་ནི་ཅིག་ཤོར་བའི་སྐབས་ལ་རང་བཞིན་གྱི་གནས་སྟངས་ཁག་ཁག་ཅིག་རེད། ཡིན་པ་ཡིན་ནའི་ཁོ་རང་གིས་ཅིག་ག་ཟེར་རེད། ད་ཁོ་རང་གིས་ཨ་ནི་གུས་བཀུར་བྱེད་སའི་གི་ཨ་ནི་ཚོགས་གཙོའི་གི་ཨ་ནི་གདན་ཐོབ་དེ་ལ་ཡ་ཨ་ནི་ཅིག་མི་རབས་གསར་པའི་གི་འགན་འཁུར་ཡས་ཀྱི་དུས་ཚོད་ཕེབས་ཤག་དེ་ཡིན་དུས་ཙ་ནས་མང་གཙོ་ཚོགས་པའི་ཐོག་ནས་ཨ་ནི་མ་འོངས་པ་ཨ་ནི་དེའི་གི་གདན་ཐོབ་སྒང་དེ་ལ་ཡ་ཨ་ནི་ཁོ་རང་སྐུ་བཞེངས་གནང་གི་མེད་གསུང་ཡས་དེ་རླབས་ཆེན་གྱི་ག་ཟེར་རེད། ད་ཁོ་རང་གི་ཐག་གཅོད་ཅིག་ཡིན་པ་ཡིན་ཙང་། དེའི་ཐོག་ནས་ཆ་བཞག་པ་ཡིན་ནའི་གི་ཨ་ནི་ང་ཚོའི་གི་དེ་ལ་ཡ་གུས་བརྩི་དང་གུས་བཀུར་ཞུ་དགོས་ཡས་ཅིག་གི་ཐོག་ནས་དེ་རིང་གི་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་དེ་བསྣམས་ཕེབས་པ་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ལྟ་གྲོས་འཆར་འདི་ཐོག་མ་སྤྱི་འཐུས་སུ་གིས་ཨ་ནི་བཏོན་པ་ཡིན་ན། ཨ་ནི་ད་ལྟ་སྒང་ནས་སྒྲོལ་མ་ཚེ་རིང་ལགས་ཀྱིས་གསུངས་སོང་། དེ་ཡིན་ན་གྲོས་འཆར་དེ་འདོན་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་གང་གོ་འདུག་དེ་ད་ཚོགས་གཙོ་གཉིས་ཀྱིས་བསམ་བློ་བཏང་། ཨ་ནི་རྒྱུན་ལས་ཀྱི་ཐོག་ནས་གོ་བསྡུར་བྱུང་། ཨ་ནི་འདུག་སེ་བྱས་བསྣམས་ཕེབས་པ་ཅིག་རེད། ད་མ་གྲོས་འཆར་དེ་ཀློག་གནང་ཡས་དེ་ད་སྤྱི་འཐུས་རེས་མོས་ཀྱི་ཐོག་ནས་ཀློག་ཕེབས་དུས་ཙ་ནས། ཨ་ནི་ད་ལྟ་སྤྱི་འཐུས་རྒྱུན་ལས་ཚེ་རིང་ལྷ་མོ་ལགས་ཀྱིས་ཨ་ནི་གྲོས་ཚོགས་ནང་ལ་ཡ་ལྗགས་ཀློག་གནང་པ་རེད་ཞུ་གི་ཡོད། ལགས་སོ། ཨ་ནི་ད་ལྟ་ད་གྲོས་འཆར་དེའི་ནང་ལ་ད་ལྟ་སྒང་ནས་སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱུ་མཚན་གཉིས་གལ་འགངས་ཆེན་པོ་ཡིན་པ་གསུངས་སོང་། དེ་ཡིན་ན་ཡང་གྲོས་གཞི་ཁྱོན་ཡོངས་ཀྱི་ནང་ལ་ཅིག་ནན་སི་པེ་ལོ་སི་གིས་བོད་དོན་ལ་རྒྱབ་སྐྱོར་ག་འདྲ་གནང་ཙང་། ཨ་ནི་ད་ལྟ་ཐུགས་རྗེ་ལེགས་གསོལ་དེ་ཞུས་ཡིན་པ་དེ་བྲིས་ཡོད་ན། ད་ལྟ་དེའི་ནང་ལ་ག་རེ་འཁོད་གནང་ཡོད་རེད་ཟེར་དུས་ཙ་ནས། ད་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ཨ་ནི་1987ལོ་ལ་ཡ་ཨ་ནི་ཁོ་རང་ཐོག་མར་གྲོས་ཚོགས་ལ་ཡ་བདམས་ཐོན་བྱུང་། བདམས་ཐོན་བྱུང་པའི་སྐབས་དེ་ལ་ཡ་ཨ་ནི་ཁོ་རང་ཀྲོམ་ལན་ཌར་སི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཅིག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་མཇལ་འཕྲད་བྱུང་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཞལ་སྔ་ནས་བོད་ཀྱི་འཐབ་རྩོད་དང་བོད་ཀྱི་ཁོར་ཡུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ དེ་ཚོའི་གི་གནད་དོན་གྱི་ཐོག་ལ་ཡ་ཨ་ནི་ཅིག་བོད་ཀྱི་གནད་དོན་དེ་བཙན་ཡས་ཀྱི་ཐོག་མ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དེའི་སྐབས་ནས་ཨ་ནི་བྱུང་བ་ནས་བཟུང་བྱས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ལྕམ་སྐུ་ནེན་སི་པེ་ལོ་སི་གི་བར་ལ་ཡ་ཨ་ནི་ཅིག་མཛའ་བཤེས་ཀྱི་ཨ་ནི་ཅིག་བྱུང་བ་དང་། ཨ་ནི་དེའི་གི་བརྒྱུད་རིམ་ནང་ལོགས་ནས་ད་ང་ཚོ་བོད་མི་རིགས་དེ་ཨ་ནི་ག་སོ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཧམ་ཟོས་བྱས་བྱས་བྱས་ནས་ཨ་ནི་བོད་ལ་ཡ་ད་དམྱལ་བ་མི་ཡུལ་དུ་མྱངས་པའི་གི་ཨ་ནི་གནས་སྐབས་དེའི་རིང་ལ་ཡ་ཁོ་རང་གི་ཐོག་ནས་དཔེར་ན་2008ཀྱི་ལོ་ལ་ཡ་ཨ་ནི་ང་ཚོ་ད་ས་གཞི་ཆེན་པོའི་གི་ཨ་ནི་ཞི་རྒོལ་ཆེན་པོ་ཅིག་ལངས་བྱས་བྱས་ཨ་ནི་བོད་ལ་ཡོད་པའི་གཞིས་ལུས་རྒྱ་ཆེ་མང་ཚོགས་ལ་ཡ་དཔེ་ཁོ་རང་ཧང་སང་ཡས་ཀྱི་ཨ་ནི་གདུག་རྩུབ་དང་མནར་གཅོད་བཏང་པ་དེ་གས་ལ་ཡ་ཨ་ནི་ཁོ་རང་གི་ཅིག་ག་སོ་རེད། གདུང་སེམས་མཉམ་སྐྱེད་མཚོན་ཡས་ལ་ཡ་ཨ་ནི་ང་རང་ཚོའི་ག་སོ་རེད། ད་དྷ་རམ་ས་ལ་ལ་ཡ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་རེད། གཉིས་སུ་ཨ་ནི་བོད་མི་རིགས་ལ་ཡ་དེའི་སྐབས་ཀྱི་སྡུག་བསྔལ་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་ཡས་ལ་ཡ་ཁོ་རང་དྷ་རམ་ས་ལ་ལ་ཡ་ཨ་ནི་ཚུར་ཆེད་ཕེབས་གནང་བ་དང་། དྷ་རམ་ས་ལ་ལ་ཡ་ཨ་ནི་ཆེད་ཕེབས་གནང་བྱས་ཨ་ནི་ག་སོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་ཨ་ནི་ཅིག་སློབ་ཕྲུག་ཚོའི་གི་མིག་ལམ་ལ་ཡ་ཨ་ནི་བོད་མི་རིགས་ཀྱི་ཨ་ནི་ཅིག་གཉིད་ལམ་དེ་ཡོད་པ་ཅིག་དང་། ཨ་ནི་བཙན་བྱོལ་ནང་ལ་ཡ་ཨ་ནི་བོད་ཀྱི་འཐབ་རྩོད་དེ་ཨ་ནི་ཅིག་ག་འདྲས་བྱས་འབད་བརྩོན་བྱེད་ཀྱི་ཡོད་པ་ཁོ་རང་གི་ཐོག་མར་ཨ་ནི་ཅིག་གཟིགས་པ་ཅིག་འདུག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཁོ་རང་ག་སོ་རེད་པས། ང་ཚོ་ཡང་ལོ་8ཀྱི་མཚམས་ཅིག་ནས་ཨ་ནི་ཁོ་རང་ཅིག་ག་སོ་རེད། བོད་ལ་ཕར་ཕེབས་བྱས་བྱས་ནས་ཨ་ནི་བོད་ནང་ལོགས་ལ་ཡ་བོད་མི་རིགས་ཀྱི་ཨ་ནི་དེ་འཐབ་རྩོད་དེ་དངོས་སུ་བོད་ཀྱི་ས་གནས་ལ་ཕེབས་བྱས་བྱས་ནས་ཨ་ནི་ཅིག་ག་འདྲས་འདུག་བ། གནས་སྟངས་ག་འདྲས་འདུག་རྒྱ་མིས་ག་རེ་བཤད་ཀྱི་འདུག་བོད་པས་ག་རེ་བྱེད་ཀྱི་འདུག་བས། བོད་མི་རིགས་ཀྱིས་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གདུག་རྩུབ་མནར་གཅོད་འོག་ལ་ཡ་འཚེ་མེད་ཞི་བའི་ཐོག་ནས་རང་མི་རིགས་ཀྱི་རིག་གཞུང་གཅེས་སྐྱོང་ག་འདྲས་གནང་གི་འདུག་བས། དེ་གས་ཚང་མ་ལོ་ཐུགས་ཞིབ་གནང་བྱས། དཔེར་ན་དཔེ་མཚོན་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་མིས་ཀྱིས་ཨ་ནི་ཁོ་ཚོའི་བོད་ཀྱི་ཁང་པ་ཡིན་ཟེར་མཁན་ཅིག་ཨ་ནི་ག་སོ་རེད། རྒྱ་མིའི་གི་དཔོན་རིགས་ཀྱི་ཨ་ནི་པར་ཆེན་པོ་ཞེ་པོ་ཡོད་སའི་ཁང་པ་ཅིག་ལ་ཁྲིད་པའི་སྐབས་དེ་ལ་ཡ་ཨ་ནི་དེའི་ནང་གི་སྤུ་གུ་དེ་གས་ཨ་ནི་ད་སློབ་གྲྭ་ལ་ཕྱིན་པ་རེད་ཟེར་བྱས། ཁོ་རང་ཚོ་ཕེབས་པའི་སྐབས་དེ་ལ་ཡ་དེའི་ནང་ལ་ཡ་ཨ་ནི་སྤུ་གུ་མེད་པ། ཁྱེད་རང་ཚོ་སྤུ་གུ་ཨ་ནི་སླེབས་མ་སོང་བས་ཟེར་དུས་ང་ཚོ་ལ་སྤུ་གུ་མེད་ཟེར་བྱས་རྫུན་ཁུངས་གཏོད་པའི་གནས་སྟངས་དེ་གས་དེ་ཁོ་ཚོས་མིག་མཐོང་ལག་ཟིན་བྱུང་པ། ཨ་ནི་ཁོང་ཚོའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ག་པར་ཁྲིད་ས་དེ་ལ་ཡ་འགྲོ་བའི་སྐབས་དེ་ལ་ཡ་བཅོས་མའི་གི་ཨ་ནི་ཅིག་ཟློས་གར་གྱི་འཁྲབ་ཀྱི་ཡོད་པ་དང་བོད་དངོས་དེ་སྟོན་གྱི་མེད་པ་དེ་ཁོ་རང་ཚོས་ཀྱི་ཨ་ནི་ཅིག་ར་སྤྲོད་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་2017གྱི་ལོ་ལ་ཡ་སླར་ཡང་ཨ་ནི་ཅིག་རྡ་རམ་ས་ལ་ལ་ཕེབས་པའི་སྐབས་དེ་ལ་ཡ་ཨ་ནི་ང་ཚོ་སྤྱི་འཐུས་བཀའ་ཤག་ལ་ཆིབས་བསྒྱུར་གནང་ཡོད་རེད། སྤྱི་འཐུས་རྒྱུན་ལས་ལ་ཆིབས་བསྒྱུར་གནང་ཡོད་རེད། དེའི་སྐབས་དེ་ལ་ཡ་ཨ་ནི་ང་ཚོའི་གི་ལྕམ་སྐུ་མཆོག་ལ་ཡ་ང་ཚོ་མ་འོངས་པའི་གི་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཅིག་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཡ་ཚུགས་ཡས་ཡིན། དེའི་སྐབས་ལ་ཡ་ཨ་ནི་ང་ཚོ་རྒྱབ་སྐྱོར་གནང་རོགས་གནང་ཞུ་བའི་སྐབས་དེ་ལ་ཡ་ཁོ་རང་གིས་ཁྱེད་རང་ཚོ་ག་དུས་ཐག་བཅད་པ་ཡིན་ནའི་གི་ངས་ག་དུས་ཡིན་ནའི་ཁྱེད་ཚོ་ལ་རྒྱབ་སྐྱོར་ཡོད་ཅེས་བྱས་གསུངས་པ་དེ་ལ་བརྟེན་ནས། ཁོང་གིས་དེ་གསུངས་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ཨ་ནི་ང་ཚོ་2022ཕྱི་ཟླ་6པའི་གི་ནང་ལོགས་ལ་ཡ་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་བརྒྱད་པ་དེ་ཨ་ནི་ཚུགས་ཐུབ་པ་ཅིག་བྱུང་ཡོད་རེད། ཁོ་རང་གིས་ཨ་ནི་ཅིག་ཚོགས་གཙོའི་དབུ་ཁྲིད་པའི་སྐབས་དེ་ལ་ཡ་ཨ་ནི་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་བོད་དང་འབྲེལ་བའི་གི་ཁྲིམས་འཆར་མང་པོ་ཞེ་པོ་ཅིག་དཔེར་ན་འདིའི་ནང་ལ་གྲོས་ཆོད་ནང་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཨ་རིའི་ཨ་ནི་གསེར་གྱི་གཟེངས་རྟགས་ཕུལ་ཡས་དེ་ཁྲིམས་འཆར་གྱི་ཐོག་ནས་ཨ་ནི་ཅིག་བསྣམས་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་གི་ཨ་ནི་ཅིག་ཆབ་སྲིད་ཚོགས་པ་ཐུན་མོང་གི་ཐོག་ནས་རྒྱབ་སྐྱོར་གནང་ཡོད་རེད། དེ་ཡིན་ནའི་གི་ཁོ་རང་གི་དེའི་ཐོག་ལ་ཡ་ཅིག་ཐུགས་ཁུར་ཆེ་བཞེས་གནང་ཡོད་པ་དང་། ད་ག་ནང་བཞིན་གྱི་ཕར་འགྲོ་ཚུར་འོང་གི་ཨ་ནི་ཁྲིམས་འཆར་རེད། དེ་དེ་བཞིན་གྱི་ཨ་ནི་ག་སོ་རེད། ད་2002 ལ་ཡ་ཨ་ནི་བོད་ཀྱི་སྲིད་བྱུས་ཨ་ནི་བཟོས་བཞག་པ་དེ་སླར་ཡང་བསྐྱར་ཞིབ་ཀྱི་ཐོག་ནས་2020བོད་ཀྱི་སྲིད་བྱུས་དང་ཨ་ནི་རྒྱབ་སྐྱོར་གྱི་ཨ་ནི་ཅིག་ག་སོ་རེད། ཁྲིམས་འཆར་ཅིག་བྱས་བསྣམས་ཕེབས་ཡས་དེ་གས་ཚང་མ་ལོ་ཁོ་རང་གི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཆབ་སྲིད་ཚོགས་པ་གཉིས་ལས་གྲུབ་པའི་ཐོག་ལ་ཡ་ཐུན་མོང་གི་ཨ་ནི་དེ་ལ་ཡ་རྒྱབ་སྐྱོར་བྱུང་བ་དེ་གས་དེ་བོད་མི་རིགས་ཀྱི་ཨ་ནི་ག་སོ་རེད། ད་སྙིང་སྟོབས་དང་བོད་མི་རིགས་ཀྱི་ཨ་ནི་སྤོབས་པ་དེ་གས་དེ་ཨ་ནི་སྔར་ལྷག་ཡོང་ཡས་དང་ཨ་ནི་སེམས་ཁམས་ལ་ཡ་ཨ་ནི་ཅིག་མི་རིགས་ཀྱི་སྤོབས་པ་གཞན་དང་མ་འདྲ་སླེབས་ཡས་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་པའི་ཐོག་ནས་ཨ་ནི་ང་ཚོས་ཁོ་རང་ལ་ཡ་འདུག་སེ་བྱས་དེ་རིང་གི་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་དེ་ཕུལ་བ་རེད་ཞུ་གི་ཡོད། ལགས་སོ། ཨ་ནི་ད་ལྟ་སྒྲོལ་མ་ཚེ་རིང་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན། ད་ལྟ་གྲོས་ཚོགས་ནང་ལ་ད་སྤྱི་མོས་ཀྱི་གྲོས་ཆོད་འདི་ལ་སྤྱི་མོས་ཀྱི་གཏན་འབེབས་གནང་བཞག་འདུག་སྤྱི་མོས་ཀྱི་གཏན་འབེབས་ལབ་དུས་སྐབས་ལ་ད་ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ཁུལ་གྱི་ཡ་གཅིག་སྒྲིལ་གྱི་རྣམ་པ་དང་དེ་ཚོ་གི་སྒང་ནས་མཚོན་དོན་ག་འདྲ་ཅིག་ཡོང་དགོས་པ་རེད། གྲོས་ཚོགས་ཀྱི་ཐོག་ནས་ད་ཅིག་གཏན་ལ་ཕབ་པའི་གི་ཨ་ནི་གྲོས་ཆོད་དེ་ཨ་ནི་དབྱིན་ཇིའི་ནང་ལ་ཕབ་སྒྱུར་གྱི་ཐོག་ནས་ཨ་ནི་ག་སོགས་རེད། ད་ཨ་རི་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ཚབ་དོན་གཅོད་ཡོད་དུས་ཁོ་རང་བརྒྱུད་ནས་འདུག་ཕུལ་ཡས་དེ་གྲོས་ཚོགས་ཀྱི་ཐོག་ནས་ད་ལམ་སྟོན་དེ་འདུག་ཕེབས་སོང་། ཡིན་པ་ཡིན་ནའི་ཡང་གྲོས་ཚོགས་འཐུས་མི་ཁག་ཅིག་གི་ཐོག་ནས་ཨ་ནི་ཁོ་རང་ཆེད་དུ་མངགས་ནས་རྡ་རམ་ས་ལ་ལ་ཡ་གདན་ཞུས་ཀྱིས་ཨ་ནི་ཅིག་མིང་དོན་མཚུངས་པའི་གི་མཛད་སྒོའི་ཐོག་ནས་ཁོ་རང་ལ་ཡ་ཨ་ནི་ཅིག་གཞིས་བྱེས་བོད་མི་གཉིས་ཀྱི་ཨ་ནི་ཅིག་སྐུ་ཚབ་མཚོན་པའི་ཐོག་ནས་ཐུགས་རྗེ་གནང་ཞུ་དགོས་འདུག་ཅེས་དེ་འདྲས་ཅིག་བྱུང་སོང་། ལགས་སོ་ལགས་སོ། ཨ་ནི་ད་སྒྲོལ་མ་ཚེ་རིང་ལགས། ངས་ད་ལྟ་སྒང་ནས་དྲི་བ་དེ་ཞེ་དྲག་དེ་གོ་བརྡ་འཕྲོད་ཡོད་ས་མ་རེད། ངས་ལབ་ཡ་དེ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་མོས་ཀྱི་གཏན་འབེབས་གནང་བའི་གྲོས་ཆོད་ད་སྤྱི་མོས་ཀྱི་ཐོག་ནས་ཁོ་རྒྱབ་སྐྱོར་ད་དེ་འདྲའི་བྱུང་དུས་སྐབས་ལ་སྤྱི་འཐུས་གྲོས་ཚོགས་ནང་ཁུལ་གྱི་རྡོག་རྩ་གཅིག་སྒྲིལ་ད་དེ་འདྲའི་གི་རྣམ་པ་ཅིག་མཚོན་ཐུབ་ཀྱི་ཡོད་རེད་པས། ད་ལྟ་གྲོས་ཆོད་འདིའི་རྒྱབ་ལྗོངས་ཀྱི་སྒང་ནས་གནད་དོན་ཆེན་པོ་སྒང་ལ་སླེབས་དུས་སྐབས་ལ། ཡིན་དང་ཡིན། དེ་ཏན་ཏན་མཚོན་གྱི་ཡོད་རེད། རྩ་བའི་གི་ང་ཚོ་མང་གཙོའི་ནང་ལོགས་ལ་ཡ་བསམ་བློ་བཏང་སྟངས་དང་ཨ་ནི་ཅིག་ལྟ་གྲུབ་མ་འདྲ་བ་དང་སོ་སོའི་བཞེངས་ཕྱོགས་མ་འདྲ་བ་གང་ཡང་ཡོད་ཆོག་གི་རེད་དེ། ཡིན་པ་ཡིན་ནའི་གི་དེ་འདྲའི་གི་ཨ་ནི་བོད་མི་རིགས་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་རླབས་ཆེན་གྱི་མཛད་རྗེས་ཅན་གྱི་ཨ་ནི་བུད་མེད་དེ་ཡང་ཨ་ནི་ཅིག་ག་སོགས་རེད། ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཐོག་མ་དེ་ཆགས་མཁན་ཅིག་གི་ཐོག་ལ་ཡ་ཚང་མས་ཀྱིས་ཨ་ནི་དེ་ལ་ཡ་རྒྱབ་སྐྱོར་གནང་པ་དེ་ཏན་ཏན་རང་གལ་ཆེ་ས་དང་གནད་འགག་ཡོད་ས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཨ་ནི་རྡོག་རྩ་ཆིག་སྒྲིལ་ཡིན་པ་དེ་ཏན་ཏན་མཚོན་གྱི་ཡོད་རེད་ཅེས་ཞུ་ཡས་ཡིན། ལགས་སོ། དེ་ནས་ངས་དོ་སྣང་བྱུང་བ་ལ་ད་ལྟ་གྲོས་ཚོགས་ཀྱི་བརྒྱུད་རིམ་གྱི་ནང་ནས་གྲོས་ཆོད་འདི་གཏན་འབེབས་བྱེད་དུས་སྐབས་དེ་ལ་སྤྱི་འཐུས་གྲོས་ཚོགས་འཐུས་མི་གི་ནང་གི་ད་མི་མང་པོ་ཅིག་གིས་བགྲོ་གླེང་ཞུ་དུས་སྐབས་ལ། ཨ་རི་གི་ནང་གི་དམངས་གཙོ་ཚོགས་པ་དེ་ད་བོད་པ་གི་སྒང་ལ་དམིགས་བསལ་གྱི་རྒྱབ་སྐྱོར་ཡོད་པ་དང་དེ་མང་པོ་ཅིག་གླེང་སློང་བྱུང་སོང་། སྤྱིར་བཏང་ང་ཚོ་བོད་པ་གི་སྒང་ལ་བཤད་ཡོང་དུས་སྐབས་ལ་ཨ་མི་རི་ཀ་གི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་ད་ཅིག་རྒྱབ་སྐྱོར་མཐོ་བོ་ཡོད་དུས་སྐབས་ལ་འདི་ཡ་བཀའ་མོལ་གནང་ཕྱོགས་དེ་ཚོ་ལ་དགོངས་པ་བཞེས་ཡོད་ན། ད་དེ་སོ་སོ་སོའི་གི་སྤྱི་འཐུས་རང་ངོས་ནས་འགན་འཁུར་གནང་བྱས་འདུག་བཀའ་གནང་ཞུ་གི་ཡོད་རེད། ཡིན་པ་ཡིན་ནའི་གི་ང་ཚོའི་གྲོས་ཆོད་ནང་ལོགས་ལ་ཡ་དེ་རིང་གི་ང་ཚོའི་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་གྲོས་ཆོད་དེ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཨ་ནི་མང་གཙོ་ཚོགས་པའི་གི་དབུ་ཁྲིད་དང་གནང་མྱོང་པ་ཅིག་དང་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་ཟུར་གཅིག་ལ་ཡ་འདུག་སེ་ཕུལ་གྱི་ཡོད་དུས་ཙ་ནས་ཁོ་རང་མང་གཙོ་ཚོགས་པ་ཡིན་པའི་ཆ་ནས་ཏན་ཏན་འདུག་སེ་བྱུང་ཡོད་ཀྱི་རེད། ཡིན་པ་ཡིན་ནའི་ང་ཚོའི་གྲོས་ཆོད་ཀྱི་རིམ་པ་ཚང་མའི་ནང་ལོགས་ལ་ཡ་ཁོང་གི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཆབ་སྲིད་ཚོགས་པ་གཉིས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ཞེས་བྱ་རིམ་པ་ཡོངས་རྫོགས་ཀྱི་ནང་ལ་གྲོས་ཆོད་ནང་ལ་ཡོད་ལ། ཨ་ནི་ཅིག་གྲོས་ཆོད་ཀྱི་སྔོན་གླེང་ནང་ལ་གལ་དེ་གས་མངོན་གསལ་དོད་པོ་བྱས་ཡོད། དེ་ཡིན་དུས་དེའི་ནང་ལོགས་ལ་ཡ་ཇིམ་མེག་གྷ་ཝན་མཆོག་གི་མཚན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་གི་ག་སོགས་རེད། དེ་རིང་འདི་ཨ་ནི་ཁོ་རང་མང་གཙོ་ཚོགས་པ་ཡིན་པའི་ཆ་ནས་དེ་འདྲས་ཅིག་གསུངས་ཡོད་ཀྱི་རེད། མ་གཞི་ང་ཚོའི་གི་གཞུང་འབྲེལ་གྲོས་ཆོད་ནང་ལ་ཡ་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་རྒྱབ་སྐྱོར་བྱུང་པ་དེ་མངོན་གསལ་དོད་པོ་བཏོན་ཡོད་ཞུ་ཡ་ཡིན། ལགས་སོ། དེ་ནས་སྒྲོལ་མ་ཚེ་རིང་ལགས། ད་ད་ལྟ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་འདས་པའི་ད་མི་ལོ་མང་པོ་ཅིག་རིང་ལ་བོད་དོན་རྒྱབ་སྐྱོར་གྱི་སྣེ་ཁྲིད་པའི་འཛམ་བུ་གླིང་ནང་གི་ཆབ་སྲིད་མི་སྣའི་ཁྲོད་ཀྱི་གཟུགས་བརྙན་འདི་གིས་རྒྱལ་སྤྱིའི་ཆབ་སྲིད་པ་གཞན་པ་ལ་བོད་དོན་རྒྱབ་སྐྱོར་ཡོང་ཐབས་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་པ་དགོངས་ཀྱི་ཡོད་ན། དེ་ཏན་ཏན་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་རི་སྟོབས་ཆེན་རྒྱལ་ཁབ་ཀྱི་ཨ་ནི་གྲོས་ཚོགས་ཀྱི་ཨ་ནི་ཅིག་ཚོགས་གཙོ་ཅིག་གི་ཐོག་ནས་བོད་ཀྱི་བདེན་པའི་འཐབ་རྩོད་དེ་ལ་ཡ་ཨ་ནི་ལྟ་སྟངས་དང་ཨ་ནི་བཞེངས་ཕྱོགས་དེ་གིས་ཨ་ནི་ཁོང་ལ་ཡ་ཨ་ནི་ཡིད་སྨོན་བྱེད་མཁན་རེད། ཁོང་ལ་ཡ་ཨ་ནི་མིག་དཔེ་ལྟ་མཁན་རེད། དེ་གས་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་མ་འོངས་པ་ཅིག་ག་སོགས་རེད། འགན་འཁུར་བཞེས་གནང་མཁན་ཡིན་ན་དེ་འདྲའི་གི་ལམ་ལ་འགྲོ་ཡས་བྱེད། ད་འགན་འཁུར་བཞེས་མ་གནང་མཁན་ཡིན་པ་ཡིན་ན་འགན་འཁུར་བཞེས་པའི་ཐོག་ནས་ཁོང་གི་ལམ་བུའི་རྒྱུས་སུ་བསྐྱོད་ཡས་ལ་ཡ་ཏན་ཏན་མིག་ལྟོས་བཟང་པོ་ཅིག་འཇོག་གནང་མཛད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་སྒྲོལ་མ་ཚེ་རིང་ལགས། ངའི་དྲི་བ་མཐའ་མ་དེ་ཡིན། ད་ད་ལྟ་གི་སྤྱི་འཐུས་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་བ་ལྕམ་ནན་སི་པེ་ལོ་སི་ལ་ཐུགས་རྗེ་ལེགས་གསོལ་གྱི་སྤྱི་མོས་ཀྱི་གྲོས་ཆོད་འདི་གཏན་ལ་ཕབ་བྱས། ད་འདི་གི་འདི་བརྒྱུད་བྱས་ཨ་ནི་བརྡ་ལན་ལབ་ན་འདྲ། འདི་བརྒྱུད་བྱས་ད་གྲོས་ཆོད་འདི་གི་ནུས་པ་དང་ཤུགས་རྐྱེན་དེ་ག་འདྲ་ཞིག་ཡོང་བ་དགོངས་ཀྱི་ཡོད། གྲོས་ཆོད་འདི་གི་ནུས་པ་དང་ཤུགས་རྐྱེན་དེ་ག་རེ་རེད་ཟེར་དུས་ཙ་ནས་བོད་ཀྱི་འཐབ་རྩོད་དེ་བདེན་པ་དང་འཚེ་མེད་ཞི་བའི་གི་ ཨ་ནི་ཐབས་ལམ་ཡིན་པ་དེ་ལ་ཡ་སུས་རྒྱབ་སྐྱོར་གནང་པ་ཡིན་ནའི་འདི་ཨ་ནི་རྒྱ་ནག་ལ་ངོ་རྒོལ་མ་ཡིན་པའི་གི་ཨ་ནི་འདི་བདེན་པ་དང་འཚེ་མེད་ཞི་བ་ལ་ཡ་རྒྱབ་སྐྱོར་ཡིན་པ་ཅིག་དང་ཨ་ནི་འདི་ཡང་འགྱུར་བ་མེད་པའི་གི་ཨ་ནི་ཅིག་ག་ཟེར་དགོས་རེད་ད། བདེན་པ་དང་འཚེ་མེད་ཞི་བ་དེ་ལ་ཡ་འགྱུར་བ་མེད་པའི་ཐོག་ནས་ཨ་ནི་གནས་ཐུབ་པ་ཅིག་བདེན་པ་མ་ཡིན་པ་ཡིན་ན་འགྱུར་བ་འགྲོ་ཡས་ཅིག་ཡོད་རེད། བདེན་པ་དེ་ལ་འགྱུར་བ་མེད་དུས་ཙ་ནས་ཨ་ནི་ཁོང་གི་རྒྱབ་སྐྱོར་དེ་ཡང་འགྱུར་བ་མེད་པ་གནས་པ་དེ་གི་ཨ་ནི་ཅིག་བརྡ་ལན་ཅིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོའི་གི་ད་ང་ཚོའི་འཐབ་རྩོད་བྱེད་ས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ལ་ཡ་བོད་དེ་གཅིག་པོ་མ་ཡིན་པའི་གི་སྟོབས་ཆེན་རྒྱལ་ཁབ་ཨ་ནི་ཨ་རིའི་གི་གྲོས་ཚོགས་ཀྱི་ཨ་ནི་ཅིག་ཚོགས་གཙོའི་ཐོག་ནས་རེད། ཆབ་སྲིད་ཟུང་འབྲེལ་གྱི་ཐོག་ནས་རེད། བོད་ལ་ཡ་ཨ་ནི་ཅིག་བོད་དང་བོད་མིའི་གི་ཨ་ནི་ཅིག་ཛ་དྲག་པའི་གནས་སྟངས་དེ་ལ་ཚད་མཐོ་པོའི་གི་རྒྱབ་སྐྱོར་ཡོད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་རང་དབང་རྒྱལ་ཁབ་ཡོད་པའི་གི་མང་གཙོ་ཡོད་པ་ཚོའི་ནང་ལོགས་ལ་ཡ་ཨ་རིའི་གི་བོད་ལ་འཛིན་པའི་གི་ཨ་ནི་སྲིད་བྱུས་ཁག་རེད། ཨ་ནི་དེ་གའི་ཐོག་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ཨ་རིའི་གི་གང་ཨ་ནི་ཅིག་ཁྲིམས་འཆར་གཏན་ལ་ཕབ་པ་དེ་གས་དེ་ཨ་ནི་བོད་ཀྱི་ཐོག་ལ་ཡ་ཕབ་ཐུབ་ཡས་ཀྱི་ཐོག་ལ་ཡ་དཔེ་མཚོན་ཅིག་ཏན་ཏན་བཞག་ཡོད་རེད་བསམ་གྱི་ཡོད། ལགས་སོ། ཨ་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐེངས་འདིའི་ང་ཚོའི་ཀུན་གླེང་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཕེབས་ཏེ་གཞུང་འབྲེལ་སྤྱི་འཐུས་དེ་ཚོ་གི་ད་གྲོས་ཆོད་སྤྱི་མོས་ཅིག་བྱུང་ཡོད་པ་དེའི་སྐོར་ནས་བཀའ་མོལ་གནང་བ་བཀའ་དྲིན་ཆེ་ཞུ་རྒྱུ་དང་ཆབས་ཅིག་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།